अभी क्या बोलना चाहते हैं दूसरा? आप वीडियो बनवाना चाहोगी क्या? ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ཚང་མ་ལོ་ངའི་བརྙན་ཐུང་ནང་ཕེབས་པ་དེ་འཚམས་འདྲི་ཡོད། ཨ་ནི་welcome back to my YouTube channel, another vlog. གལ་སྲིད་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་བྱས་པ་མ་བརྗེད་རོགས་གནང་། ད་དེ་རིང་ཞོགས་པ་བྷི་རེག་ཕ་སི་ཟ་ས་ཡིན། ད་ལྟ་བྷི་རེག་ཕ་སི་ཟ་ནས་ཝོག་ལ་ཡིན་པ། རྒྱ་གར་ཧོ་ཊེལ་དེ་ག་རང་འགྲམ་རེད་ཡོ། ལྡི་ལི་ག་ཅིག་གནམ་གཤིས་ཇི་ལྟ་ད་སྨུག་པ་སྨུག་རྐྱང་འདུག་སྨུག་པ་མ་རེད་ད། འདི་སྨུག་པ་མ་རེད་འདུག་ཡ། ང་སྨུག་པ་རེད་བསམ་ས་དང་པོ་ཉིད་ལ། གནམ་གཤིས་ད་གྲང་མོ་ར་མི་འདུག་ཡ། ཨེ་འདི་ད་ང་རང་ཨེགས་པེག་བྱེད་རྒྱུ་ཅིག་ཡོད་ར། གནམ་གཤིས། གནམ་གཤིས་ཡོད་གྲང་མོ་ཡོད་རེད་བསམ་རྒྱུ་ཅིག་ཡོད་ར། འོན་འགྲོ་གྲང་མོ་མི་འདུག་འདི་སྨུག་པ་འདི་ཡ་འདིར་འདུག་རླུང་ཚོར་རོ་ཡ། རླུང་ཚོར་ད་ཉག་ག་རེ། ཁྱི། ཞེ་ཅུ་སྐྱ། ཚོར་རོ་ར་འོན་ཙང་སྨུག་པ་འགྲོ་མཐོང་བ་ཡ་ཅིག་རླུང་ཚོར་རོ་རེད་ས་འདི་པུ་ར་ཡ། ད་ང་ད་ལྟ་ཝོག་འགྲོ་དེ་ག་དགོན་པ་རྒྱན་ལ་ཡིན་ཕྱི་ལོགས་ལ་ཡ། ཧོ་ཊེལ་གྱི་ཕྱི་ལོགས་ལ། ད་དེ་རིང་དགོང་དག་ང་ཚོ་ཇེ་པུར་ཐོན་རྒྱུ། ཨ་ནི་རང་ཚོ་ལ་ཇེ་པུར་གྱི་ཨེགས་པི་ལོར་བྱེད་གོ། ད་ལྟ་ང་འདི་གཅིག་ལ་དྲན་པ་ཅིག་བཞག་ལྡི་ལི་ནས་བྱས་ནས་ཇེ་པུར་བར་དུ་གི་ཊེག་སི་རིན་པ་ཅིག་ཡོད་ར། ཊེག་སི་ཅར་ཇེས་དེ་ག་ཅིག་སི་པོན་སར་སྦྱིན་བདག་དེ་ཨ་ནི་ཅོ་ཅོ་རྣམ་རྒྱལ་ནིའུ་ཇར་སི་ཡུ་ནའི་ཊེཌ་སི་ཊེཊ་ནས་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ཡོད། Yeah, thank you so much. ཡ་ཡ། ང་ཚོ་ཕེ་ཤལ་བྱེད་ག་ལ་ཡིན། དེ་རིང་ཕེ་ཤལ་བྱེད་མཁན་འགྲོ་སོང་། ཨ་ནི་པྲོ་ཕེ་ཤ་ནལ་བྱེད་མཁན་ཡོད། ཨ་ནི་ཡ། So बहुत क्लीन हो जाएगा ना, हाइड्रेट हो जाएगा, the cleaning और remove the blackheads। ऐसा ऑयली है, यहाँ पे आपको मार्क रहता है ना हमेशा। हाँ, सही है। पिंपल्स यहाँ पे पिंपल्स बहुत आते हैं मेरा, यहाँ और यहाँ पे हमेशा आते रहते हैं। हाँ, वो भी। ད་ཚར་སོང་གདོང་པ། གདོང་པ་ཚར་སོང་། དེ་ལ་ཅིག་སྒུར་དོ། མཱ་སི་བྱེད་དང་མཱ་སི། ངས་ཅིག་མཱ་སི་ག་རེ་བེད་སྤྱོད་བྱས་སོང་ལབ་གོ་མོ་གི། འདིར་ཏེ། གདོང་པ་ལ་ཇེ་ལི་འགྲོ་བྱེད་དང་། ཆུ་ཚོད་24རིང་ལ་གདོང་པ་ཞག་རྩི་མ་བྱུག་ལབ་སོང་ཡ། ད་ལྟ་ང་ཧེར་ཝོ་ཤི་ཅིག་བྱས་ཡིན། མོ་ཊ་ཆུ་ཚོད་4པ་ལ་རེད། ཨ་ནི་ཇེ་པུར་ཐོན་འགྲོ་ཡིན་ད་མགྱོགས་པོ། གི་སེམས་ཆུང་དེ་ལ་ཕོག་བྱུང་ན་དགོང་དག་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་གསོལ། ད་ཡང་རུམ་ནས་ཆེག་ཨའུཊ་བྱས་ཚར་ཡིན། ད་ང་ཚོ་ཇེ་པུར་འགྲོ་དུས་ད་ལམ་ཁ་འདི་ནས་ནི་ལྡི་ལི་ནས་ཇེ་པུར་བར་དུ་ཆུ་ཚོད་5ལམ་ཁ་རེད། ད་ཡ་ད་འབྱོར་ད་ཡ། ཨ་རོ་ཡ། ད་ཡིན་ན་ད་ད་ལྟ་རང་ཏིས་སི་ཊོབ་བྱས་ཁ་ལག་ཟ་ཡ་ལ། ཉིན་གུང་ཁ་ལག་ཟ་མེད་ཡ། ད་དགོང་དག་ཁ་ལག་མཉམ་དུ་ཟ་ཡ་ཡིན། ད་ང་ཚོ་ཟ་ཁང་ཅིག་ལ་བཀག་སོང་ར། དེ་ཊིག་ཊོག་བཟོས། ཊིག་ཊོག་ང་བཟོས་ཏེ་སི་ལོ་མོ་ཤན་ཡིན། बना सकते हैं? कितना है बोला? 50 rupees per person. Per person है। अले खुद हाँ, ओए साउंड है नीचे। और क्या बोलना चाहते हैं? 50 rupees per person charge. अभी क्या बोलना चाहते हैं दूसरा? आप वीडियो बनवाना चाहोगी क्या? དེ་འདི་ག་ཁ་ལག་ཟ་ད་ཟེར། ད་ང་དེ་ལ་སི་ལོ་མོ་ཤན་བཟོ། ད་ཙེ་རི་ས་ཙོ་ཙོ་ཙེ་རི་ལ་སྟེ། ལེ་ན་ནི་VR། 870ལེ་ན་VR free tyre། ཨ་ལེ་VR ལ་ན་འདི་ཕི་རི་ཊ་ཡར་རེད་ལ། རྐང་བཙུགས་ནས་བཟོས་བཞག་ཡ་འགྲོ་འདུག་800་མ་སླེབས་ཡ་ཆེད་དུ། ཨེ་ད་ཛུམ་གཏོང་བ། ད་ཁོ་གཞས་འཐེན་ཤག་ཝོརམ་ཨབ་ཆགས་སོང་ལེ། ཚ་བོ་ཚ་བོ་ཆགས་ཤག་ང་ཚོ་ཌ་རའི་ཝར་མཐོང་བ་ན་ད་མགོ་བོ་ན་ཡ་འགྲོ་ཤག ये मेरा पैसेंजर नहीं है ले जो। ཌན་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 གུ་རུ་གུ་རུ། ད་ཁ་ལག་ཟ་ས་ཡིན། ཁྱེད་ག་འདྲས་ཚ་བོ་འདུག་ཨ་མ་ཀྱེ་འདི་ཡོ་ཡ་ད་ཇེ་པུར་གནམ་གཤིས་གྲང་མོ་ཡིན་ན་ཧ་འོང་མ་སི་ད་ར། དེལ་ད་གནམ་གཤིས་གྲང་བྲོས་ད་ད་མཐོང་གོ་ད་སྨུག་པ། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཁ་ལག་ཡོད་ཞིམ་པོ་འདུག་དེ་ལ། ཨ་ནི་ཆོ་ལོ་ཨེན་ཊར་ཊེན་མེན་ཊི་མང་ང་ལ་ཨ་མ་གོ་ག་ས་འཁྱམ་ས་ཡོད། སི་ཊོབ་ཡག་ཤོས་འགྲོ་མཐོང་སོང་ངེད་ཀྱི་ཡོ། ནི་ངེད་ཀྱི་རིལ་བཟོས་འགྲོ་གི་འདུག་ཐེངས་མ་དང་པོ་ཡིན་ད་ཉམས་མྱོང་ཐེངས་མ་དང་པོ་བསགས་སོང་ཨ་མ་ཤེ་ན་ལ། ཧང་གོ་པིང་ནི་འཛག་ག་ཡིན་ཟེར་འདི་ང་འཛག་སྟངས་ཤེས་མ་སོང་ཕག་ཚང་འོང་གི་རྒྱལ་མི་འདུག་གེ་ཡིན་ནའི་ཉམས་མྱོང་ཡག་པོ་རག་སོང་། འགྲོ་རེད་ད་ཡང་སི་ཊོབ་གཉིས་པ་སི་ཊོབ་གཉིས་པ་རེད། ཚོ་དེང་སི་ཊོབ་དང་པོ་བྱེད་ས་ཁ་ལག་ཟ་ས། ད་སི་ཊོབ་གཉིས་པ་རེད། ད་ཆུ་ཚོད་10་པ་ཟིན་འགྲོ་འདུག་ཨ་ནི་ཆུ་ཚོད་11་ལ་སླེབས་ལ་ས་ཆུ་ཚོད་1་ལ་ང་ཡིན་ས་རེད། ཧ་ཡོ་ང་ནི་ཐང་སྐོར་ཆས་སུ་ཡོ་གཉིད་ཙོག་ཤི་རུ་རྒྱབ་པུ་ར་ན་དེ་ཉེ་འདྲི་གི་མ་ཉིན་ཁྲུ་ནི་ཤེས་སྟ། Much later. ཨོ་ཇེ་པུར་འབྱོར་སོང་། འདི་མལ་འདི་རྙིང་པ་ཡོད་རེད་ས། ཨ་མིར་མལ་ཡིན་ཅིག་རེད་ས། ད་ང་ཚོ་ལམ་ཁ་ཀྱི་མ་སའིཌ་ལ་བཀང་བ་ད་ལས་སུ་ཧོ་ཊེལ་ལ་འགྲོ་ཡ་ཡིན། क्योंकि अपना घर फॉल्ट नहीं है ना। Yeah guys, so that's it for today's vlog. ཚང་མ་ལོ་ངའི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ད་ནང་རང་རུམ་ནང་སླེབས་ཡིན། ཐང་དཔེ་ཆེ་སོང་། སང་ཉིན་མཇལ་ཡོང་། སང་ཉིན་དང་གནངས་ཉིན་ཡོད། ཉི་མ་གཉིས་བསྡད་ཡིན། ཨ་ནི་གང་ཐུབ་ཐུབ་རང་ཚོ་ལ་སྟོན་ཡ་གི་ཐབས་ཤེས་བྱས་ཡིན། འབད་བརྩོན་བྱས་ཡིན། So stay tuned for next vlog. ཨ་ནི་that's it for today's vlog. Don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।